ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་རེད་ལབ་ན། ད་ད་ལྟ་འོས་ཤོག་སླེབས་འགྲོ་ཡོད་རེད་ར། ཨ་ནི་མང་པོ་ཅིག་གིས་ད་ལྟ་ག་རེ་ཟེར་ང་ལ་སྐད་ཆ་དྲིས་འདུག་ཁྱོད་རང་འོས་བླུག་ཡས་ཡིན་པས་ལབ་ཟེར་ར། འོས་སུ་ལ་བླུག་ཡས་ལབ་ར། ཨ་ནི་ཁ་ཤས་ལབ་ན་འོས་ཁྱོད་རང་དེ་པད་མ་ཚེ་རིང་ལགས་ལ་བླུག་དགོས་རེད། ཁ་ཤས་ལབ་ན་འོས་དེ་ག་རེ་ཟེར་སྐལ་རྡོར་ལགས་ལ་བླུག་དགོས་རེད་ལབ་མཁན་མང་པོ་འདུག་ར། ད་ངས་ཁོང་ཚོ་ལ་ག་རེ་ཞུ་ཡས་ལབ་ན་ར། ངས་གོང་དུ་བཤད་ཚར་ར། ང་འོས་བླུག་གི་མེད་ལབ་བྱས། ང་འོས་མ་བླུག་པའི་རྒྱུ་མཚན་དེ་ཚོ་ངེད་ཀྱིས་ད་གཙང་མ་བཤད་མེད་ས་རེད། ངས་འདུག་ས་དེ་ངས་མང་པོ་ལབ་ཡིན་དྲན་གྱི་འདུག་ར། དེ་ནས་མང་པོ་ཅིག་གིས་མགོ་ཚོས་མེད་ས་རེད། ཨ་ནི་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་ན། ཨོ་ད་ཁྱོད་རང་གིས་ག་རེ་ཟེར་དམངས་གཙོ་འཕྲོ་བརླག་འགྲོ་རེད་ལ་སོགས་པ་ར། ཨ་ནི་མང་པོ་ཅིག་གིས་ད་སྙིང་རྗེ་ད་ངེད་ཀྱིས་འོས་འཕྲོ་བརླག་བཏང་དགོས་རེད་དྲན་གྱི་ཡོད་ས་རེད་ར། ཨ་ནི་དེའི་ཐོག་ལ་ངེད་ཀྱིས་འགྲེལ་བཤད་ཅིག་ཞུ་ན་མ་རེད། དེ་མིན་ཡང་མང་པོ་ཅིག་སྙིང་རྗེ་གོ་ནོར་གོ་ལོག་ཐེབས་བྱས་ལྷག་ནས་བསྡད་ཀྱི་ཉེན་ཁ་འདུག་ར། ཡ་བུ་ཡ་རབས་ཀྱིས་ག་རེ་བྱས་བླུགས་མེད་ན་ལབ་བྱས། བུ་ཡ་རབས་ཀྱིས་འོས་མ་བླུགས་རྒྱུ་མཚན་ག་རེ་ཡིན་ན། འོས་མ་བླུགས་བྱས་ཁོ་ལ་ཡང་པེ་ཤ་རག་ཡོད་ན་ལབ་མཁན་ཡོད་ར། ག་རེ་ཡིན་ན་དྲན་སྲིད་པ་རེད། ད་དེང་སང་དུས་ཚོད་འདི་ད་ངན་པ་ཡིན་དུས་ར། ཨ་ནི་མི་གང་བྱུང་མང་བྱུང་རེད། སྐད་ཆ་གང་བྱུང་མང་བྱུང་རེད་ར། ཨ་ནི་ང་རང་འདུག་ཅིག་ཡང་འཛོམས་འཛོམས་དང་འདི་འདྲ་ལ་འགྲོ་གི་མེད་དུས་ན་སྐད་ཆ་ག་རེ་ཡིན་ན་བྱུང་སྲིད་པ་ར། བུ་ཡ་རབས་ཀྱི་ཀླད་པ་ན་འདི་འདྲ་ཡོད་ས་རེད། འདི་འདྲ་ཡོད་ས་རེད་ལབ་བྱས། ཨ་ནི་ར། སྐད་ཆ་ག་རེ་ཡིན་ན་དངོས་གནས་འདྲ་བོ་ཞིག་མཐོང་གི་རེད་ད་ཡ། འོ་འདི་གི་ཡ་ད་ང་རང་གི་གསལ་བཤད་བྱས་དེ་གལ་ཆེན་པོ་འདྲ་བོ་ཅིག་ཚོར་སོང་ར། ཨ་ནི་འོས་དེ་ངས་ག་རེ་བྱས་བླུགས་མེད་ལབ་ན། ཁྱོད་རང་ཚོ་དོ་སྣང་བྱས་ན་ར། ད་ངེད་ཀྱིས་ད་ཆབ་སྲིད་སྒང་ལ་ངས་སྐད་ཆ་མང་པོ་བཤད་ཡོད་རེད་ད་ར། ཨ་ནི་དང་པོ་ཉིད་ལ་ངས་ཁྱོད་རང་ཚོ་ལ་འོས་བླུགས་དུས་ཙམ་པ་ལ་ད་ཁྱོད་རང་ཚོ་གི་འདི་མིན་པ་ཕྱོགས་རིས་མེད་པ་ར། ཨ་ནི་དངོས་གནས་ཁོ་རང་ཞིབ་དཔྱད་ཡག་པོ་བྱས། ཨ་ནི་ཁྱོད་རང་ཚོ་གི་མི་སུ་འདྲ་བྱས་ནས་ར། བོད་དོན་གྱི་ཆེད་དུ་དངོས་གནས་སྤྱི་སེམས་ཡོད་མཁན་དེ་འདྲའི་འདྲ་བོ་ཅིག་བླུག་པ་བྱས་ན། ཨ་ནི་གོ་ཆོད་པར་ལེན་ར། དེ་མིན་ངའི་ཕ་མ་སྤུན་ཀྱག་དེ་འདྲ་ད་ད་ལྟ་དུས་ཚོད་ལ་སྡུག་དྲག་པོ་ཞིག་ར། ག་བ་འགྲོ་ན་ར་ཕྱོགས་གཉིས་ཀ་ཕྱོགས་ནས་འདུག་ད་ང་ལ་དེ་ཁ་ཤས་ཀྱིས་ད་ཝ་ཊི་སི་ཨེབ་སླེབས་འདུག་ར། འོས་ད་ག་རང་བླུག་དགོས་རེད་འདུག་འདུག་ར་ཡ། ཨ་ནི་ད་འདི་འདི་རུ་ཨིན་ཌའི་རེག་ལི་ལབ་དགོས་ར། ང་ལ་སྐད་ཆ་སྐོར་བྱས་ལབ་དགོས་ར། འདི་ལ་བླུག་ལབ་བྱས། ཨ་ནི་ཁ་ཤས་ཀྱིས་ད་ཁ་ཐུག་དགོས་ར་ལབ་འདུག་ད་འོས་འདི་ལ་བླུག་ལབ་ནས་ཕྱོགས་གཉིས་ཀ་ཕྱོགས་ནས་ལབ་ཡོད་འདུག་ར། ཨ་ནི་ད་ངེད་ཀྱི་བརྙན་ཐུང་བཟོས་སྐོར་དང་ངེད་ཀྱི་ཞིབ་དཔྱད་བྱས་སོ་སོ་སོ་བསམ་བློ་བཏང་། ཕ་མ་སྤུན་ཀྱག་ལ་ཡང་མ་ཉན་ལབ་བྱས་ར། ད་ད་ང་ལ་སབ་སི་ཀ་རའི་བར་དེ་ཚོ་གིས་བཏང་ལེ་འདུག་ག་ལ་ཡ། ཨ་ནི་འོས་འདི་ལ་བླུག་དགོས་རེད་ལབ་ནས་ཡ་ཁོ་ཚོ་མགོ་ཚོས་མེད་ས་ར། འོ་འདི་མཐོང་དུས་དངོས་གནས་ཁོ་རང་ང་དཔེ་བློ་ཕམ་སྐྱེས་བྱུང་ར། དྲང་པོ་ཤོད། ད་དུང་འདི་འདྲ་འདྲ་རེད་ཟེར་ད། ཁྱུག་ན་འགྲོ་མཁན་འདྲ་མང་པོ་འདུག་ར། ཨ་ནི་དྲི་བ་འགྲོ་གཏམ་རྒྱུད་ལན་ཡོད་མ་རེད་ད་ཁོ་རང་ཚོ་ར། ཨ་ནི་ཚང་མ་འདིར་བཞག་ལན་ཆ་ཚང་འདིར་བཞག་ཨ་ནི་ཕྱོགས་གཉིས་ཀ་ཕྱོགས་ནས་ད་འདི་འདྲ་ཆགས་ཀྱི་འདུག་ཁ་ལོ་ར། ད་ཕར་ཚུར་མིང་ནག་པོ་བཟོས་རེད་ར། ངས་ལབ་སོང་། ཐ་མ་ད་ཆོས་བོད་པ་ཅིག་ཡིན་པ་དྲན་པ་མ་བརྗེད་ལབ་བྱས། འོ་འདི་གི་ད་དཔེ་ད་ཆབ་སྲིད་ནག་པོ་ན་ང་ཚོ་མི་མང་དེ་ཚོས་ཚུད་བསྡད་ཤག་ར། ཨ་ནི་ཕྱོགས་གཅིག་ལ་སྐྱབས་པའི་ཆེད་དུ་ར། ཕྱོགས་གཞན་པ་སྡུག་ཅག་ཞུ་ཆུ་ནང་གཡུག་ཡ་ལ་སོགས་པ། ང་དེ་འདྲའི་རིགས་དེ་དགའ་གི་མེད། ངོ་མ་ནི་ལབ་དགོས་ར། དེ་འདྲའི་རིགས་ལ་ང་རྒྱབ་སྐྱོར་ནམ་ཡང་འགྲིག་མེད་ར། སྤྱིར་བཏང་ད་འདི་ར་ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་དུས་ར། ཀུན་སློང་འདི་འདྲའི་འཁྱེར་མཁན་ཅིག་ཡོད་དུས་རྒྱུན་དུ་ར། འོ་འདི་གི་ཨ་ནི་ཕྱོགས་གཉིས་ཀ་ཕྱོགས་ནས་སླེབས་ཡོད་ད། ཕྱོགས་གཉིས་ཀ་ཕྱོགས་ར། ད་ད་དུང་ཡ་སྲིད་སྐྱོང་མི་གསུམ་པ་ལངས་མཁན་ཅིག་འདུག་ར། དགོངས་པ་ཁྱོན་མ་སོང་། ང་མཚན་དྲན་པ་བརྗེད་ཤག་ར། སྦེལ་ཀོབ་ནས་ལངས་ཀྱི་འདུག་ཨ་ནི་ཁོང་ང་ནི་གཉིས་མ་གཏོགས་མེད་དྲན། ཁ་སང་གསུམ་ཡོད་རེད་དྲན། ལུག་རྫི་སྤེན་པ་རྩིས་བྱེད་ར། ལུག་རྫི་སྤེན་པ་མ་འདི་བྱས་སོ། ཕྱི་འཐེན་བྱས་སོ། ཕྱི་འཐེན་ད་ཕ་ནས་དེ་དབུས་འོས་བསྡུ་ལྷན་ཁང་ནས་འདུག་ཅིག་མ་ཕུད་སོ། ཁོ་ར་ཁྲིམས་འགལ་བྱེད་ལ་བྱེད་རེད་ར། ཨ་ནི་འོན་ཏེ་ད་ང་གཉིས་མ་གཏོགས་ཡོད་མ་རེད་དྲན་སོ། དེ་རྗེས་ལ་ལྟ་དུས་ཡང་གསུམ་པ་ཅིག་སྲིད་སྐྱོང་ལངས་མཁན་གསུམ་པ་ཞིག་འདུག་ར། ད་འོན་ཏེ་གི་གསུམ་པ་དེ་ཡང་འོན་ཏེ་ཁོ་ར་གལ་ཆེན་པོ་གཅིག་པ་གཅིག་རྐྱང་རེད་ད། མ་རེད། འོན་ཏེ་ང་ནི་གཉིས་རང་རེད་དྲན་འདུག་ད་ལྟ་བར་དུ་ར། ཨ་ནི་འོན་ཏེ་གི་ད་ཚང་མ་ད་འདི་བྱེད་ར། གཙོ་བོ་འདི་ར། ཁྱོད་རང་ཚོ་འོས་སུ་ལ་བླུག་དགོས་ན་སོ་སོ་གི་འདོད་པ་རེད། ཨ་ནི་རྗེས་མ་ར། ཨ་ནི་ངས་འདི་ལ་བླུག་ཡིན་ལབ་ནས་ཡུལ་ཤེས་ད་སོ་སོ་གཅིག་གི་རག་གི་རེད་དྲན་གྱི་ཡོད་ན་ར། ཨ་ནི་འདི་དངོས་གནས་ཁོ་ར་མི་གི་ཁྱད་ཆོས་གཅིག་མཚུངས་པོ་མ་རེད་དྲན་གྱི་འདུག་ཡིན་གྱི་ཡ། མི་ཡིན་པའི་ཆ་ནས་ར། ད་འདི་ལྟ་བ་འདི་དངོས་གནས་ཁོ་ར། ཚུར་གཅིག་རག་ཡ་ཆེད་དུ་ཕར་ཕྱོགས་དེ་ལ་འདི་བྱེད་ཀྱི་ཡོད་ན་ར། ཨ་ནི་འདི་འདྲའི་ཁྱད་ཆོས་ལུང་པ་འདི་ཆུ་ནང་གཡུག་མཁན་གྱི་ད་ཁ་ལོ་མི་མང་ཡིན་ནའི་ར། སུ་འདྲ་བྱས་ནས་དོ་བདག་ཡིན་ནའི། དངོས་གནས་རེད། ཨེ་འདྲ་འདྲ་བསམ་བློ་འཁྱེར་མཁན་ནི་བློ་ཕམ་པོ་རེད་ར། ད་ཞེ་པོ་ཞེ་པོ་ལབ་ཡ་མི་འདུག་ར། ཨ་ནི་ངེད་ཀྱིས་ཧོང་འོས་བླུག་གི་མེད་ལ་རྒྱུ་མཚན་ག་རེ་ལབ་ན། ད་ཆབ་སྲིད་སྒང་ངས་སྐད་ཆ་མང་པོ་བཤད་ཡོད་དེ་ར། ཨ་ནི་ཕྱོགས་གཅིག་གིས་ག་རེ་དྲན་གྱི་འདུག་ལབ་ན། ངེད་ཀྱིས་ཕྱོགས་གཞན་པ་དེ་ལ་ག་རེ་ཟ། རྒྱབ་རྩ་བྱེད་ཀྱི་འདུག་དྲན་བྱུང་། ཡང་ཕྱོགས་ཕར་ཕྱོགས་གཞན་པ་དེ་གིས་ཡང་ཕྱོགས་གཅིག་དེ་ལ་ཡང་ངེད་ཀྱིས་རྒྱབ་རྩ་བྱེད་ཀྱི་འདུག་དྲན་བྱུང་ར། ཨ་ནི་མང་པོ་ཅིག་ད་འདི་ཆ་དེ་ཤི་ད་བེད་ཁོ་ར་མགོ་འཁྲུག་དེ་ཤི་ད། ད་འདི་དང་ང་རང་སྐད་ཆ་བཤད་སྟངས་ཁེ་དྲག་ནས་ཡིན་ན་ཧང་མ་སོང་། ད་སུ་གང་ཅིག་མགོ་ཚོས་མི་འདུག་ར། ཕྱོགས་གཉིས་ཀའི་ཕྱོགས་ནས་ཕར་ཚུར་དོགས་པ་འགྲོ་དོགས་སེལ་འགྲོ་ཡག་བུ་ཡོད་རབས་ཀྱི་སུ་ལ་ཕྱོགས་བྱེད་ཀྱི་ཡོད་ན་ལས་ལབ་ཐུབ་ཀྱི་མ་རེད། ད་སུ་གང་ཅིག་ལབ་ཐུབ་ཀྱི་མ་རེད། ངེད་ཀྱིས་གཙང་མ་གཙང་རྐྱང་ལབ་ཡོད་ར། ང་རང་འགྲོ་ཡིན་ན། ག་རེ་ཟ། ཕྱོགས་གཉིས་ཀ་ལ་ཡང་སུ་ཐོབ་ན་ཡང་ང་ཁྱད་པར་མི་འདུག་ལབ། ག་ཅི་ལབ་ན་ང་སྤྱི་ཚོགས་ཅིག་ནང་བསྡད་དགོས་རེད་བ། ག་པར་འགྲོ་ན་ངེད་ཀྱིས་ག་རེ་ཟ། འདིའི་ཐོག་ལ་ངས་གླེང་མོལ་བྱེད་འདི་བྱེད་ཀྱི་ཡོད་རེད་བ། ད་གཉིས་ཀ་ངེད་ཀྱིས་འདི་མཐོང་གི་འདུག་ད་སྲིད་སྐྱོང་བྱེད་འོས་པ་འགྲོ་ཡ། སྲིད་སྐྱོང་བྱེད་འོས་པ་འགྲོ་ཅིག་མཐོང་གི་ཡོད་དུས། འདི་ནས་འདི་རེད་ཤག་ད་ག་ལེ་རེད། ངའི་ཕྱོགས་ནས་འདི་མི་འདུག་ད་ངས་སར་རེན་ཌར་བྱེད་ད་འདི་ད། ངེད་ཀྱིས་འདི་བྱེད་དེ། ངེད་ཀྱི་འོས་འདི་ད་ལན་འདི་ལ་ངས་སར་རེན་ཌར་བྱེད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རང་འཇགས་བསྡད་ཀྱི་ཡོད་ནའི་འདྲ། སྲིད་སྐྱོང་གསར་པ་སྐལ་རྡོར་ལགས་ཆགས་ཀྱི་ཡོད་ནའི་འདྲ། ང་ནི་ཅི་གང་ཁྱད་པར་འགྲོ་གི་མ་རེད་ར། གལ་སྲིད་ཁོང་རྣམ་པས་ད་ར་བོད་དོན་ཆེད་དུ་དངོས་གནས་ཧུར་ཐག་བྱེད་ཀྱི་ཡོད་ན་རྩེ་གྲ་བྱེད་ར། དེ་མིན་སུ་འདྲ་ཅིག་གིས་ད་བོད་རང་བཙན་དངོས་གནས་ཁོ་ར་མགྱོགས་པོ་ཐོབ་ཐུབ་ར། ད་གང་ལྟར་མ་ལྟར་ང་ཚོ་རྒྱ་གར་ན་ཡོད་རྒྱུ་བོད་ད་ལམ་གང་གི་ཡིན་ནའི་ར། དབུ་མའི་ལམ་ཡིན་ནའི་འདྲ། ཨ་ནི་རང་བཙན་གྱི་ལམ་ཡིན་ནའི་འདྲ། ཡང་དེ་མིན་ལམ་གཞན་པ་བདེན་པའི་ལམ་ལ་ལམ་གཞན་པ་མང་པོ་འདུག་འོང་དེ་ཡིན་ནའི་འདྲ་ར། ཨ་ནི་གང་ལྟར་མ་ལྟར་ང་ཚོ་བཙན་བྱོལ་ན་ཡོད་མཁན་བོད་མི་རྣམས་ར་བོད་ལ་མྱུར་པོ་འཁྱེར་ཐུབ་མཁན་ར། རྒྱ་མི་གཞུང་མཉམ་དུ་ར། རྒྱ་མི་གཞུང་ཚབ་མཉམ་དུ་སྐད་ཆ་འབྲེལ་བ་ཡག་པོ་བྱས་ཟེར་ར། ཨ་ནི་སྐད་ཆ་བཤད་བྱས། ཨ་ནི་ང་ཚོ་བོད་མི་མང་རྣམས་ལ་བསམ་བློ་བཏང་བྱས་ར། བོད་ནང་མགྱོགས་པོ་སྐྱེལ་ཐུབ་མཁན། གཙོ་བོ་ཆེ་ཤོས་དེ་སྐུ་མདུན་ཡོད་བོད་ལ་མགྱོགས་པོ་གདན་དྲངས་ཐུབ་མཁན་ཡོད་ར། དེ་འདྲ་ཅིག་བྱུང་ན་སྲིད་སྐྱོང་དེ་འདྲ་ཅིག་བྱུང་བ་ད་ང་ཚོ་མ་བྱུང་ན་ཡོད་ར། སྐུ་མདུན་བོད་ལ་ཡ་གདན་དྲངས་ཐུབ་མཁན་ཅིག་སྲིད་སྐྱོང་ཅིག་སླེབས་ཡོད་ན་འདི་ལ་དངོས་གནས་ཁོ་ར་ངེད་ཀྱི་ངོས་ནས་ངས་ཕྱག་བརྐྱངས་ཕྱག་འོ་ར་བཙལ་བ་ར། ཨ་ནི་དངོས་གནས་ཁོ་ར། གུས་ཞབས་ཡང་དཔེ་ལས་སར་མི་ཚེ་གང་ཚར་ར། མི་ཚེ་གང་ཚར་ངས་བརྩིའོ། ད་ལྟ་ང་དོགས་གཞི་རུ་ཡོད། སུ་འདྲ་ཅིག་ཡིན་ནའི་ར་དོགས་པ་ཟ་ཆོག་ར། སོ་སོ་རང་དབང་ལུང་པ་ཡོད་རེད། ཨ་ནི་ར་མི་ཚང་མ་གི་ད་ང་འགྲོ་ཡིན་ན་དྲང་པོ་ཤོད། ང་ཀེམ་ར་ནང་སླེབས་རྒྱུ་དང་ཀེམ་ར་ནང་བསྟོད་པ་བྱེད་རྒྱུ་དང་དེ་འདྲས་འདི་ཡིད་ཆེས་བྱེད་མཁན་མེད་ར། ང་གལ་ཆེ་མཁན་ཅིག་ཡིན་ནའི་ར་དངོས་གནས་སེམས་པ་བཟང་པོ་ཡིན་ན་ང་རང་དངོས་གནས་སེམས་པ་གཏིང་ནས་གུས་བརྩི་བྱེད་མཁན་ཅིག་ཡིན་ར། ནི་ཚང་མ་ང་འགྲོ་ཡིན་དགོས་ཁྱེད་མ་ར། ཚང་མ་ཁ་ཤས་མང་ཆེ་ག་འདྲ་ཡོད་ལབ་ན། གོ་གནས་ལ་ལྟ་བྱས་ཨ་ནི་གུས་ཞབས་བྱེད་མཁན་རེ་ཡོད་ར། ཨོ་ཁོ་ད་འདི་རེད། ཁོ་ད་འདི་རེད་ལབ་ཤོར་ར། ཁོ་ད་རྐུབ་བཀྱག་ཆེ་ཤོས་དེ་ག་ལ་འདི་རེད། ཁོ་དཔེ་ང་ཚོ་གུས་ཞབས་བྱེད་དགོས་རེད་ལབ་ཀྱི་རེད། ད་ཁ་ཤས་ཀྱིས་ར། ཡང་ང་རང་འགྲོ་ཡིན་འདི་བྱེད་དགོས་ཁྱེད་མ་ར། གུས་ཞབས་དེ་སེམས་པ་གཏིང་ནས་ར་སྟོན་དགོས་ཡ་སྐད་ཆ་མ་ར། མི་ལ་ལབ་དགོས་ཡ་སྐད་ཆ་མ་ར། འོ་འདི་གི་ཨ་ནི་གལ་སྲིད་ལས་ཀ་ཁ་ཡོད་ལག་ཡོད་བྱས་ན་ཨ་ནི་མིག་གིས་མཐོང་གི་ར། མིག་གིས་ལབ་དགོས་ཡ་ཡོད་མ་ར། འོ་འདི་གི་ཨ་ནི་ང་རང་འགྲོ་ན་འོས་གང་ཅིག་བླུགས་མེད་ར། ང་སུ་འདྲ་ཅིག་སླེབས་ན་གཉིས་ཆ་བོད་པ་རེད། གསུམ་ཆ་བོད་པ་རེད་ཤག་ཨ་ནི་ག་རེ་ཟ། ད་བོད་རྒྱལ་ཁབ་ཀྱི་དོན་དུ་བསམ་བློ་བཏང་ཐུབ་མཁན་ཚོ། ཨ་ནི་བོད་ཀྱི་བདེན་མཐའ་དེ་མྱུར་ནས་མྱུར་དུ་གསལ་མཁན་ཅིག་ཡོད། དེ་འདྲ་འགྲོ་ཅིག་སླེབས་ན་འགྲིག་ཤག་ཨ་ནི་ལྟོ་གོས་ཅིག་ཡང་སེ་ཡང་སེ་མ་ཁྲིད་རོགས་བྱེད་ར། ཁྱེད་རྣམས་ལ་མང་པོ་ཅིག་བྲིས་ཀྱི་འདུག་སྤུ་ཡབ་ཁྱོད་རང་འོས་བླུག་དགོས་རེད་བླུག་དགོས་རེད། གལ་སྲིད་ངས་འོས་བླུག་པ་རེད་ཅེ་ན་ར། ཁྱོད་རང་ཕྱོགས་བྱེད་ས་དེ་ལ་མ་བླུག་པ་བྱེད་གཞན་པ་དེ་བླུག་ག་བྱེད་ན། ཨ་ནི་ཁྱོད་རང་ཚོ་སེམས་ཕམ་གྱི་ར། གཅིག་པ་གཅིག་རྐྱང་ཕྱོགས་གཉིས་ཀ་ཕྱོགས་ནས་ལེགས་ཕྱོགས་གསུམ་ག་ནས་ཡིན་ནས་ད་ར། ངེད་ཀྱི་འོ་འདི་གི་ད་ལན་དེ་ངེད་ཀྱི་ད་ལན་དེ་ངས་ག་ཅིག་བླུག་གོ་མ་རེད། ང་རང་ལ་ཡོད་རེད་ད། ངེད་ཀྱིས་བེད་སྤྱོད་ཡག་པོ་བྱེད་རེད་དྲན། ད་འོས་མ་བླུག་ནས་ར་ང་རང་གིས་ཁ་རོ་ཡག་པོ་བྱས་ཡིན་དྲན་གྱི་འདུག་ངེད་ཀྱིས་ཡ། ག་ཅི་ལ་ངས་ཆབ་སྲིད་ཀ་སྐད་ཆ་བཤད་ར། ཆབ་སྲིད་ཀ་སྐད་ཆ་བཤད་ཡོད་དུས་ཡང་མང་པོ་ཅིག་སྙིང་རྗེ་ད་དྲན་མ་སོང་མ་རེད། བུ་ཡ་རབས་ལ་དཔེ་ཆ་རག་ཡོད་ས་རེད། ད་དེང་སང་སྐད་ཆ་རྫུན་མ་ག་ཚོད་མང་བཤད་ན་དེ་དངོས་གནས་འགྲོ་ཞིག་མཐོང་གི་འདུག་ཨ། མི་གཅིག་གིས་རྫུན་མ་100་བཤད་བྱས་ན་དེ་རྫུན་མ་དེ་ག་ཅི་ལ་ན་ཕར་ཕྱོགས་དེ་ཡང་སྙིང་རྗེ། ཁ་ལོར་ད་སྐད་ཆ་ཞིའུ་ཞིའུ་བཤད་མ་རག་དུས་རོ། ཡང་ཕར་ཕྱོགས་དེ་རྫུན་མ་འགྲོ་མཐོང་། སུ་ཧམ་པ་ཆེ་ཨ། སུ་དྲག་རྒྱ་ན་མང་ང་ལས། ཨ་ནི་ང་གཙང་མ་ཡིན་གཙང་མ་ཡིན་ཚར་100་ལ་ན་གཙང་མ་ཆགས་ཀྱི་འདུག་ཨ། འོ་དེ་གི་ཨ་ནི་དུས་ཚོད་ཉེན་ཁ་ལྗིད་པོ་ཅིག་ཡིན་དུས་རོ། འོ་དེ་ངེད་ཀྱིས་གསལ་བཤད་བྱས་དེ་གལ་ཆེན་པོ་རུ་ཚོར་སོང་རོ། ཨ་ནི་འོ་འདིར་ད། ད་ངེད་ཀྱིས་འོས་མ་བླུག་པའི་རྒྱུ་མཚན་ངས་གཙང་མ་གཙང་རྐྱང་བཤད་ཡོད་རོ། ཨ་ནི། སྐུ་མཁྱེན་ར། ཡང་ནས་ཡང་དུ་མ་ཁྲིད་རོགས་བྱེད་ར། བུ་ཡ་རབས་ཁྱོད་རང་ཨ་ནི་དེ་མཉམ་དུ་ངས་རྒྱུ་མཚན་ཡང་བཤད་ཡོད་ར། ད་འདི་ནང་ལ་ངས་སྐད་ཆ་ཨ་ནི་སྐད་ཆ་དེ་ཞིག་མཐོ་དམན་འགྲོ་ཤོར། ཁྱོད་རང་ཚོ་སེམས་པ་ལ་ན་ཚ་རུ་བཏང་བྱེད་ཀྱི་ཡོད་ན་ར། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་ལས་ར། དངོས་གནས་ཁོ་ར། ཨ་ནི་ཁྱོད་རང་ཚོ་སྙིང་རྗེ་ད་ཁ་ཤས་ད། ཡུ་ཊུབ་དེ་དཔེ་གནད་འགག་ཆེན་པོ་བརྩི་གི་འདུག་སྐད་ཆ་བཤད་མཁན་སུ་འདྲ་བྱས་ན་ར། ད་ང་ཚོ་ངེད་ཀྱི་དུས་རྒྱུན་དུ་ལབ་པར་ད། ད་ང་རང་འགྲོ་ཡིན་ན་ཆོས་བྱེད་ལ་དགའ་བོ་ཡོད་ར། དྲང་པོ་ཞུ་གནས་མཇལ་དང་གནས་སྐོར་རེད། ད་ཆོས་སེམས་དཔེ་ཆེན་པོ་ཡིན་པ་ཡིན་ན་ངེད་ཀྱི་དངོས་གནས་དེ་ངས་ངོས་ལེན་བྱེད་ས་དང་ང་ཡུ་ཊུབ་ནང་ལ། ཁ་ལོར་ད་ང་ཡུ་ཊུབ་ནང་ལ་ཡོད་དུས་ར། ངས་སྡིག་པའི་ལས་ཀ་ད་བྱས་100%་རེད་ད། ག་ཅི་ལབ་ན་ངའི་སྐད་ཆ་དེ་དགའ་མཁན་ཡོང་གི་རེད། མ་དགའ་མཁན་ཡོང་གི་རེད་བ། ཨ་ནི་ཚང་མ་གི་གོ་རྒྱུ་བྲོ་མཁན་དེ་ངས་ལབ་ཐུབ་ཀྱི་མ་རེད་བ། ངའི་ཚོར་བ་དེ་དངོས་གནས་བཤད་ཀྱི་ཡོད་དུས། ཨ་ནི་མ་དགའ་མཁན་དང་ཨ་ཅང་ཅང་རེད་བ། དེ་མིན་ངས་རྫུན་མ་བྱས། ཨ་ནི་ཡག་མདོག་རྫུན་མ་འགྲོ་བྱས་ན་འཁྲབ་ན། ཨ་ནི་མི་ག་ཚོད་དགའ་གི་རེད། གཅིག་པ་གཅིག་ག་ཡུ་ཊུབ་ནང་སླེབས་ཚར་བྱོས་ར། སྡིག་པའི་གི་ལས་ཀ་ད་ངེད་ཀྱིས་100%བརྩི་གི་ཡོད་ད། ད་ག་རང་ཡིན་ད། ང་རང་གི་ལྟ་བ་ཁོ་ར་ཡང་མི་ལ་ཕན་གི་ལས་ཀ་བྱེད་ཀྱི་ཡོད་དྲན་གྱི་ཡོད་ནའི་རོ། སྡིག་པའི་ལས་ཀ་ཅིག་ཆགས་ཡོད་རེད། ག་ཅི་ལབ་ན་ཡུ་ཊུབ་ནང་ལ་ངེད་ཀྱིས་ཚང་མ་སྟོན་ན་རོ། ང་ལ་མ་དགའ་མཁན་དངོས་གནས་སེམས་གཏིང་ནས་མ་དགའ་མཁན་འགྲོ་ཡོད་ན་ཁོང་ཚོ་རང་བཞིན་དགའ་གི་མ་རེད་བ། ང་ག་ཚོད་ཡར་རྒྱས་འགྲོ་ན་ཁོང་ཚོ་རང་བཞིན་དགའ་གི་མ་རེད། འོང་འདི་གི་སྡིག་པའི་ལས་གཅིག་འདི་རེད་ད། འོང་འདི་གི་ངེད་ཀྱི་ཡུ་ཊུབ་ནང་ལ་ང་ག་ཚོད་བར་དུ་འདུག་ར། དེ་གམ་ངེད་ཀྱི་སྡིག་པ་ལས་བསགས་སྐོར་ངས་སྐད་ཆ་ག་ངས་ངོས་ལེན་ཡོད་ད། འོང་དེ་གི་གལ་སྲིད་ང་ཉི་མ་གཅིག་ཡོད་ད་ཆོས་ལ་བེད་ཁོ་ར་གཙང་མ་གཙང་རྐྱང་བྱེད་ཀྱི་ལབ་དུས་ངས་ཡུ་ཊུབ་ཚང་མ་དེ་ཁྱོད་རང་ཚོ་བུ་ཡ་རབས་ག་བ་འགྲོ་ར་ལབ་རེད་འགྲོ་ཆ་ཡ་གི་དུས་ཚོད་གཅིག་ད་ངེས་པར་དུ་སླེབས་རེད། 100%རེད། ཡིན་ནའི་ད་འདི་ལོ་ག་ཚོད་རྗེས་སླེབས་ཡོད་མེད་ཤེས་ཐུབ་མ་རེད། ལོ་5 10 15 20 30 40རྗེས་ལ་སླེབས་སྲིད་ཀྱི་རེད་བ། འོང་དེ་གི་ངས་གསལ་པོ་ཞུས་ན་དྲན་སོང་ར། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་འདོད་ན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།